Saya betul-betul minta kepada ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ཀུན་ལ་ངས་ཞུ་བ་འཐེན་རྒྱུ་ཞིག་ལ། Untuk menjadikan forum ཤར་ཨེ་ཤི་ཡའི་ཚོགས་ཆེན་དེ་འགྲན་ཟླ་ཆེ་ལ་བཏང་ས་ཞིག་མིན་པར། མཉམ་རུབ་དང་མཉམ་ལས་ཆེ་ལ་བཏང་ས་ཞིག་གནང་རོགས་ངས་ཞུ་གི་ཡོད་ཞེས། ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇོ་ཀོ་ཝི་ཌོ་ཌོས་མིང་ལ་ཤར་ཨེ་ཤི་ཡའི་ལོ་རེའི་ཚོགས་ཆེན་ཞེས་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཏར་ཁ་སང་2023གྱི་ཕྱི་ཟླ་9པའི་ཕྱི་ཚེས་7གྱི་ཉིན་འཚོགས་པའི་སྐབས་སྐུལ་མ་གནང་བ་ནི། རྒྱ་མི་ཨུ་རུ་སུ་བཅས་ཀྱི་བར་ལ་ཞེ་འཁོན་འགྲན་ཟླ་ཆེ་རུ་ཕྱིན་པའི་སྐབས་དུས་འདིར། འགལ་ཟླ་ཞི་ཐབས་དང་འཁྲུག་རྩོད་ཟློག་ཐབས་ལ་གསུངས་པ་ཞིག་དེ་ག་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་པེ་ཊི་སི་ཝི་ད་ཀུ་སི་ཝ་རས་གནས་ཚུལ་བསྐུར་གནང་འདུག་ཚོགས་ཆེན་དེར་ད་ལོ་ཨ་རི་དང་རྒྱ་མི་ཨུ་རུ་སུ་བཅས་ཀྱི་སྲིད་འཛིན་གྱི་ངོ་ཐོག་མེད་པར་ཚབ་ལ་ཨ་རིའི་སྲིད་འཛིན་སྐུ་གཞོན་ཀ་མ་ལ་ཧ་རིས་དང་རྒྱ་མིའི་སྲིད་བློན་ལི་ཆང་། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་ཀེ་ལབ་རོབ་བཅས་བཏང་ཡོད་པ་ཞིག་བྱུང་ན་ཡང་། མིང་ལ་ཤར་ཨེ་ཤི་ཡའི་ཚོགས་ཆེན་ཟེར་བའི་རྒྱལ་ཁབ་18ཀྱི་ལོ་རེའི་ཚོགས་ཆེན་དེར། རྒྱ་མི། ཨ་རི། ཨུ་རུ་སུ། ཉི་ཧོང་། ལྷོ་ཀོ་རི་ཡ། ཧྥི་ལི་པིན་སི། ཐའི་ལེན་ཌ། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། སིང་ག་པོར། ཝེ་ཏི་ནམ། ལའོ་སི། ཀམ་བོ་ཌི་ཡ། བྷུ་རུ་ནི། ཨོ་སི་ཊྲེ་ལི་ཡ། ནིའུ་ཛི་ལན། འབར་མ། རྒྱ་གར་བཅས་18ཆ་ཚང་འཛོམས་འདུག 18དེ་དག་ནང་གི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་ཨ་སི་ཡན་ལ་ཨ་རི་དང་རྒྱ་མིས་ལོགས་སུ་ཐ་དད་ལ་ཐུག་ནས། མཐུན་ཚོགས་དེ་དང་རང་རང་གི་འབྲེལ་བ་ཁྱད་དུ་འཕགས་པ་བསྟན་པ་ཞིག་བྱུང་པའི་སྐབས། རྒྱ་མིའི་སྲིད་བློན་ལི་ཆང་གིས། 中国 འདས་པའི་ལོ་10འི་སྐབས་རིང་ལ་རྒྱ་ནག་དང་ཨ་སི་ཡན་གྱིས་ཕན་ཚུན་ལ་ལག་པ་བཏང་ནས་མདུན་ལ་འགྲོ་དུས་ཕན་ཚུན་གྱི་གོང་འཕེལ་ལ་ཕན་ཚུན་གྱི་ཕན་ཐོགས་ཡོད་རེད་སོགས་སྨྲས་ཁར། ཨ་རིའི་སྲིད་འཛིན་སྐུ་ཞབས་ཀ་མ་ལ་ཧ་རིས་ཀྱིས། ལྷོ་ཤར་ཨེ་ཤི་ཡ་མ་ཚད་རྒྱ་ཆེ་ས་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་ཨ་རིའི་འགན་ལེན་དང་འབྲེལ་བ་མཐའ་འཁྱོངས་པ་ཞིག་ཡོད་རེད་སོགས་གསུངས་འདུག་ད་ལོའི་ཤར་ཨེ་ཤི་ཡའི་ཚོགས་ཆེན་དེ་ཐོག་གྲོས་བསྡུར་གཅིག་ནི་ལྷོ་རྒྱ་ནག་མཚོའི་ཁུལ་སོགས་སུ་རྒྱ་མིའི་ཧམ་པ་ཆེ་རུ་ཕྱིན་པའི་སྐོར་ཡང་རེད་འདུག